འདོན་རྒྱུའི་ཆོས་དེ་ནི་ཨེ་ནི་སྤྱན་རས་གཟིགས་ཀྱི་ད་ཞི་དྲག་གི་རྣམ་རོལ། ད་གསང་སྔགས་སྔ་འགྱུར་གྱི་ཕྱོགས་ནས་བཤད་པ་ཡིན་ན་ནི་ཨེ་ནི་སྒྲུབ་པ་བཀའ་བརྒྱད་ཀྱི་ནང་དུ་པདྨ་གསུང་གི་ལྷ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་མཆོག་གི་དངོས་གྲུབ་བརྙེས་པའི་ཡི་དམ། འོ་ད་དེ་འདྲ་ཅིག་གི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ཨ་ནི་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་རྣམ་དཔྱོད་ཕུལ་དུ་བྱུང་བའི་སློབ་མ་མང་པོ་ཡོད་པའི་ནང་ནས་རྣམ་དཔྱོད་ཕུལ་དུ་བྱུང་བའི་མཁས་པ་གཉིས་བཤད་པ་དེ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་པ་ཆེན་པོ་ལ་ཡ་ཨ་ནི་ད་ག་རང་འགྲིག་གི་རེད་གསུངས་ནས་པའི་ཕྱག་གི་ཨ་ནི་དབུ་ལ་བཞག་ནས་ཨ་ནི་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་པའི་དབུ་ཐོད་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་རྗེས་གསལ་གྱི་ཡོད། དེ་འདྲའི་གི་སྐད་ཆ་ཡང་ཡོད་བསྡད་པ་རེད། ད་གང་ལྟར་རྗེས་སུ་གནང་བ་མ་ལུས་པ་ཐོབ་ནས་ད་གྲྭ་ཚང་འདི་གི་ཐུན་མོང་མ་ཡིན་པའི་གི་ལྷག་པའི་ལྷ་ཡི་དམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གྲྭ་ཚང་འདི་གི་ལྷག་པའི་ལྷ་ཙམ་གྱི་སྐད་ཆ་མ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན། པཎ་ཆེན་སྐུ་ཕྲེང་རིམ་བྱོན། ཨ་ནི་ཁ་དཀར་རྗེ་བཙུན་དམ་པ་སྐུ་ཕྲེང་རིམ་བྱོན། འོ་ད་ཅིག་དེ་ཚོ་ཚང་མས་ཀྱི་དཔལ་རྟ་མགྲིན་ཡང་གསང་ཨ་ནི་ལྷག་པའི་ལྷ་ལ་ཡ་བསྟེན་གནང་བའི་ད་ཆོ་ག་དང་སྒྲུབ་ཐབས་སྣ་ཚོགས་ཨ་ནི་ད་ནང་ང་རང་ཚོ་གསུང་འབུམ་ནང་ལ་མཇལ་རྒྱུ་ཡོད་བསྡད་པ་ད་དེ་འདྲ་དེ་འདྲ་གི་ཐོག་ནས་མི་ལྷག་པའི་ལྷ་བསྟེན་གནང་ཡ་ཅིག་འདུག་སེ་ཡིན་པ་རེད། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ད་ལན་ད་ཁ་མར་ལོག་ནས་ང་རང་གི་ངོས་ནས་ཡིན་ན་ཡང་ཅིག་ད་ཆོས་ཆོས་སུ་འགྲོ་བ་ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་ཡ་ཅིག་གི་གང་ལྟར་སེམས་རྒྱུད་ཆོས་དང་འབྲེལ་ཐུབ་ཡ་ཅིག་གང་ལྟར་ང་རང་ཚོ་འདིར་རུག་རུག་ཅིག་འཛོམས་པའི་ད་དེའི་རིང་དེ་ལ་ཡ་སེམས་རྒྱུད་ཆོས་དང་འདྲ་བ་ཅིག་གི་ད་ཅིག་ལས་འབྲས་ཀྱི་སྐོར་རེད། སྐྱབས་འགྲོ་གི་སྐོར་རེད། ཨ་ནི་འཁོར་བའི་ཉེས་དམིགས་ཀྱི་སྐོར་རེད། ཨ་ནི་བྱང་ཆུབ་སེམས་ཀྱི་སྐོར་རེད། ཡང་དག་པའི་ལྟ་བའི་སྐོར་རེད། ད་དེ་གའི་དེ་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་བཞེས་བྱས་ཨོ་དེ་འདྲ་ཅིག་གི་ཅིག་ང་རའི་ངོས་ནས་ཡིན་ན་ཡང་ཕར་དེ་འདྲ་ཅིག་ཞུ་རྒྱུ་ཡོད་པ་ཅིག་དང་རྣམ་པ་ཚོ་གསན་མཁན་ངོས་ནས་ཡིན་ན་ཡང་དེ་འདྲ་ཅིག་གསན་རྒྱུ་ཡོད་པ་གནང་ཡ་དེ་ད་གལ་ཆེན་པོ་ཡིན་པ་རེད། དེ་མེད་ན་ནི་ཨ་ནི་ཐོབ་སོང་ཐོབ་སོང་ཞེས་པའི་ཨ་ནི་ཐོབ་གྲངས་བསགས་པའི་བཟོ་འདྲ་ཅིག་སྒང་ལ་འགྲོ་ཡ་ཡིན་པ་རེད། ད་ཁོ་ཐོབ་པ་ཙམ་གྱི་སྐད་ཆ་མ་ཡིན་པ་དེའི་རིང་དེ་ལ་ཡང་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ཉམས་ལེན་གྱི་གནད་ལ་གང་སྒྲིལ་སྒྲིལ་ཅིག་བྱུང་པ་ཡིན་ན་ཡག་པོ་ཞེ་པོ་འདུག་བ། ཕལ་ཆེར་གྲྭ་ཚང་དྲུག་ག་ལ་ཡ་དེ་གསུང་གི་ཨེ་ཡོད་མེད་ཡོད་ག་འདྲ་ཡིན་ན་མི་ཤེས། སེ་ར་བྱེས་ཆོས་ར་ལ་ཡ་མཁྱེན་གཟིགས་མ་དེ་གསུང་གི་ཡོད་རེད། མཁྱེན་གཟིགས་མ་དེ་དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་གཉིས་ཀ་གི་ད་ལམ་སྟོན་ཡོངས་སུ་རྫོགས་པ་དེ་དེའི་ནང་ལ་ཚང་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་མཛད་པ་པོ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་པ་རེད། འོ་དེ་ཡང་ཨ་ནི་ལྟ་བའི་ཉེ་བརྒྱུད་ཐུན་མོང་མ་ཡིན་གྱི་བརྒྱུད་རིམ་རེད་ཟེར་ནས་དེ་འདྲ་གསུང་སྲོལ་ཡོད་རེད། དངུལ་ཆུ་དྷརྨ་བཛྲ་གི་གསུང་ཡིན་པ་ཡོད། ལམ་གཙོ་རྣམ་གསུམ་གྱི་ཁྲིད་ཅིག་ཡོད་རེད། འོ་ལམ་གཙོ་རྣམ་གསུམ་གྱི་ཁྲིད་ཀྱི་ཟིན་བྲིས་དེའི་ནང་ལ་ཡ་ཨ་ནི་བརྒྱུད་རིམ་འདི་མཁྱེན་གཟིགས་མ་དེ་བཀོད་ཡོད་རེད། དང་པོ་དང་པོ་དེ་རྒྱལ་བ་རྡོ་རྗེ་འཆང་བྱས། དེའི་གཞུག་གུ་དེ་འཇམ་དཔལ་དབྱངས་བྱས། དེའི་གཞུག་གུ་དེ་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་བྱས། དཔའ་བོ་རྡོ་རྗེའི་ཞབས་ལ་གསོལ་བ་འདེབས་ཟེར་ད་དེ་བར་དུ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཛད་བཞག་པ་དེ་བར་དུ་རེད་བ། ད་བདེན་གཉིས་གནས་ཚུལ་རིགས་པའི་ལམ་དུ་ནི། ཐབས་ཤེས་ཟུང་འཇུག་ཉམས་སུ་བླང་བའི་མཆོག་ཟེར་མཁན་དེ་དེ་སློབ་མ་རྣམས་ཀྱི་ཁ་ཡར་བཀང་བཞག་པ་ཅིག་རེད་བ། ཨ་ནི་དེའི་མཇུག་དེ་ལ་ཡ་ཨ་ནི་ཅིག་ད་མི་ཚེ་འདིའི་ནང་གི་ཉམས་ལེན་གྱི་གནད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་བླང་དོར་གྱི་གནད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ་དེ་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི་ཞེས་སོགས་དེ་ནས་མ་ཚིག་དེ་དངོས་གནས་བསྡུས་ཆེན་པོ་ཞེ་པོ་ཅིག་དཔེར་ན་ཡོན་ཏན་གཞིར་གྱུར་མ་འདྲ་བོ། ལམ་གཙོ་རྣམ་གསུམ་འདྲ་བོ། དེ་འདྲ་དེ་འདྲ་དེ་གི་དེ་ཅིག་ལམ་ཉམས་ལེན་གྱི་རིམ་པའི་རེ་ཅིག་རེད་མ་གཏོགས་ཅིག་འགྲོ་འདུག་སྤྱོད་གསུམ་གྱི་བྱེད་སྒོ་རྣམ་གཞག་དེ་གསུང་གི་མི་འདུག་བ། ད་འདི་མཁྱེན་གཟིགས་མ་དེའི་ནང་ལ་འགྲོ་འདུག་སྤྱོད་གསུམ་གྱི་བྱེད་སྒོ་རྣམ་གཞག་གང་ག་གསུང་གི་འདུག་བ། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་ཟེར་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་ཡོད་རེད། མི་ཚེ་འདི་གི་དངོས་གནས་དྲང་གནས་ཀྱི་ད་སོ་སོའི་འདི་ཕྱིའི་བླང་དོར་གྱི་གནད་ག་འདྲས་ཅིག་ཡོང་གི་ཡོད་པ་དེ་ག་རེ་ལ་རག་ལས་ཀྱི་ཟེར་ན་དགེ་བའི་བཤེས་གཉེན་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དགེ་བའི་བཤེས་གཉེན་ཚུལ་དང་ལྡན་པའི་སྒོ་ནས་བསྟེན་ཡག་ཅིག་དེ་ཡང་དད་པ་དང་མོས་པ་དེ་མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་ཟེར་དེ་ཧ་ཅང་གི་ཚིག་དེ་ལྗིད་ཁོག་ཆེན་པོ། ང་ཚོ་རྩོལ་བ་བསྟེན་ན་དད་པ་སྐྱེ་གི་རེད། རྩོལ་བ་མ་བསྟེན་ན་ཐབས་ཕལ་པ་ཕལ་རྐྱང་གཅིག་གི་འདུ་ཤེས་མ་གཏོགས་ཡོང་གི་མེད་པ་རེད། འོ་དེ་འདྲས་མ་ཡིན་པ་ཡིད་ལ་དྲན་པ་ཙམ་གྱིས་མོས་གུས་རྩོལ་མེད་སྐྱེ་ཐུབ་ཡ་གཅིག་གི་འོ་དེ་འདྲས་གཅིག་གི་ཐོག་བཤེས་གཉེན་བསྟེན་ཚུལ་ལ་བསླབ་དགོས་ཀྱི་རེད་གསུང་ཡ་གཅིག་གི་དེ་མི་ཚེ་འདི་གི་བསླབ་བྱ་དང་པོ་དེ་རེད་འདུག་བ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། དངོས་གནས་བྱས་ན་དེ་ཞིག་འོ་དེ་གནས་མལ་རྒྱབ་བྱས་བླ་མ་མཁྱེན་བླ་མ་མཁྱེན་ཟེར་དགོས་རེད་ཅིག་འདུག་ད་བླ་མ་མཁྱེན་དེ་འདྲས་གཅིག་གི་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་རོགས་གནང་ཟེར་ཡ་གཅིག་མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། ད་བསླབ་པ་སློབ་གཉེར་རྒྱབ་ཆོས་བྱེད་པའི་སྐབས་ལ་ག་འདྲས་ཅིག་གི་འགྲོ་འདུག་སྤྱོད་གསུམ་ག་འདྲས་བྱེད་དགོས་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད། འོ་འདོད་ཡོན་ལ་གཡེང་བ་བྱེད་རྒྱུ་ཡོད་མ་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད། ཞི་ཞིང་དུལ་བར་གནས་དགོས་རེད། འདོད་ཆུང་ཆོག་ཤེས་ཞི་ཞིང་དུལ་བར་གནས། སྙིང་ནས་ཐར་པ་དོན་གཉེར། འཚོ་བ་དོན་གཉེར་མ་ཡིན་པ་ཐར་པ་དོན་གཉེར། ད་ཅིག་མ་ལྟོགས་མ་འཁྱག་ དེ་འདྲའི་ཅིག་བྱུང་ན། ད་མ་ཤི་ཚར་ཅིག་བྱུང་ན། མ་ན་ཚར་ཅིག་བྱུང་ན། ད་ང་ལ་རྒྱས་སྤྲོས་ཁྱོན་ནས་དགོས་ཡ་མི་འདུག་ངས་དངོས་གནས་དྲང་གནས་བསླབ་པ་སློབ་གཉེར་མཐར་ཕྱིན་ཅིག་བརྒྱབ། དེ་གི་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་བྱས། འདི་ཕྱི་གཉིས་ཀྱི་དོན་དང་ལྡན་པ་ཅིག་བྱས་བསམ་ཡ་ཅིག་གི་འདོད་ཆུང་ཆོག་ཤེས་ཞི་ཞིང་དུལ་བ་གནས། ད་དེ་ནས་གཡོ་སྒྱུ་ཁྲམ་གསུམ་གྱི་རྣམ་གཞག་དེ་གི་དེ་རྩ་བ་ཉིད་ནས་མེད་པ། སྙིང་ནས་ཐར་པ་དོན་གཉེར་གསོང་པོར་སྨྲ། དྲང་པོ་དྲང་བཞག་ངོ་ལྐོག་མེད་པ་ཅིག་རྒྱབ་མདུན་ངོ་ལྐོག་མེད་པ་ཅིག་བྱེད་དགོས། སྙིང་ནས་ཐར་པ་དོན་གཉེར་གསོང་པོར་སྨྲ། ཨ་ནི་དུས་རྒྱུན་ལྡན་ནས་མཁན་པོ་ཡིན་ན་རེད། དགེ་བསྐོས་ཡིན་ན་རེད། དགེ་རྒན་ཡིན་ན་རེད། གང་དང་གང་ཡིན་མདུན་དེ་དང་རྒྱབ་དེ་ག་བ་མ་ཡིན་པ། རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ནས་བག་ཡོད་ཚུལ་མཐུན་ལ་དགོས་ཀྱི་རེད། འདོད་ཆུང་ཆོག་ཤེས་ཞི་ཞིང་དུལ་བ་གནས། སྙིང་ནས་ཐར་པ་དོན་གཉེར་གསོང་པོར་སྨྲ། བག་ཡོད་ལ་སྦྱོར་གྲོང་ཆོག་བསྟེན་བྱེད་ཅིང་། ཨ་ནི་ད་སོ་སོ་དངོས་གནས་དྲང་གནས་གྲྭ་ས་རྒྱ་མཚོ་ཆེན་པོ་འདིའི་ནང་ལ་ཡ་སོ་སོའི་མིག་དཔེ་ལྟ་ས་སྣ་ཚོགས་ཡོད་རེད། དེའི་ནང་ནས་མིག་དཔེ་ཡར་ལྟ་ལ་བལྟས་བྱས། ཨོ་དེ་འདྲས་ཡིན་ཙང་གྲོང་ཆོག་བསྟེན་བྱེད་ཅིང་། ཨ་ནི་གཡས་གྲལ་ལ་ཡོད་པ་དེ་གིས་གཡོན་གྲལ་ལ་དག་སྣང་སྦྱང་། གཡོན་གྲལ་ལ་ཡོད་པ་དེ་གིས་གཡས་གྲལ་ལ་དག་སྣང་སྦྱང་། རང་གི་སྐྱོན་དེ་རང་གིས་བཙུགས། གཞན་ལ་ཡ་སྐྱོན་ལ་ཡ་བརྟག་དཔྱད་མ་བྱས་པ་བྱས། ཨོ་གཞན་ག་རེ་ཡིན་ན་ཡིན། རང་སྐྱོན་རང་གིས་ཨོ་དེ་ལ་ཡ་བྱས་བྱས། གཞན་དག་ལ་དག་སྣང་སྦྱང་། རང་ལ་ཡ་ཐེར་འདོན་བྱེད་ཟེར། ཨོ་དེ་ནི་བག་ཡོད་ལ་སྦྱོར་གྲོང་ཆོག་བསྟེན་བྱེད་ཅིང་། དག་སྣང་ཕྱོགས་མེད་སྐྱེ་བར་བྱིན་གྱིས་རློབས་ཟེར་ནས། ང་ཚོ་ཁོ་ཚོ་མ་ཡིན་པ། ཨོ་དག་སྣང་ཕྱོགས་མེད་སྐྱེ་བར་བྱེད་དགོས་ཀྱི་རེད། ད་དེ་གས་དེ་དངོས་གནས་དྲང་གནས་འགྲོ་འདུག་སྤྱོད་གསུམ་གྱི་བསླབ་བྱ་ཞེ་པོ་ཅིག་འདུག་བ་ལ། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྐྱི་སེར་མའི་ནང་ལ་གསུངས་པ་དེ་རེད་བ་ལ། བག་ཡོད་ལ་སྦྱོར་གྲོང་ཆོག་བསྟེན་བྱེད་ཅིང་། དག་སྣང་ཕྱོགས་མེད་སྐྱེ་བར་བྱིན་གྱིས་རློབས། ད་དངོས་གནས་དྲང་གནས་སེམས་རྒྱུད་དུལ་བའི་ལམ་རིམ་དང་སྦྱར་ནས་མར་ཡོང་དུས། ཨེ་ནི། འཆི་བ་ངེས་ཤིང་ནམ་འཆི་ཆ་མེད་པ། ཚིག་ཙམ་མེད་པར་གཏིང་ནས་དྲན་རྒྱུ་དེ། སྙིང་ནས་དྲན་རྒྱུ་དེ། རྙེད་བཀུར་ཆོས་ལ་གཏིང་ནས་ཞེན་ལོག་སྟེ། གོ་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་དེ་འདྲས་ཅིག་བྱུང་ན་དེ་དཔེ་རེད་བ། ད་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བ། ས་དེ་དངོས་གནས་ང་ཚོ་ཁ་དོག་དཀར་དམར་སྦྱང་དུས་ནས་ཚིག་ཉི་ཟླ་ར་ཞིག་ཆོས་རའི་ནང་ལ་དེ་འདོན་གྱི་ཡོད་རེད་བ། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་བྱིན་རླབས་ཆེན་པོ་ཞེ་པོ་ཅིག་འདུག་བ། ཨོ་ད་དེ་དངོས་གནས་དྲང་གནས་མི་ཚེ་གཅིག་གི་ཅིག་བླང་དོར་གྱི་ལམ་སྟོན་ཡོངས་རྫོགས་ལོག་དེ་དེའི་ནང་ལ་ཡོད་པའི་བཟོ་འདྲ་ཅིག་འདུག་བ། ཨོ། འཆི་བ་ངེས་ཤིང་ནམ་འཆི་ཆ་མེད་པ། ཚིག་ཙམ་མེད་པ་གཏིང་ནས་སྙིང་ནས་དྲན་རྒྱུ། རྙེད་བཀུར་ཆོས་ལ་ཡིད་གཏིང་ནས་ཞེན་པ་ལོག་པའི་ཨ་ནི། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ལུས་ད་དེ་ནས་སྐྱེས་བུ་ཆེན་པོ་དང་འབྲེལ་བའི་ལུས་ཅན་མཐའ་དག་དྲིན་ཅན་མར་ཤེས་ནས། ཉམ་ཐག་རྣམས་ཀྱི་སྡུག་བསྔལ་དྲན་གྱུར་ཏེ། རང་བདེ་འབའ་ཞིག་སྒྲུབ་ལ་ཡིད་ལོག་སྟེ། སྙིང་རྗེ་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། དེ་གིས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོའི་སྐོར་དེ་བྱས། ད་མཐར་འཛིན་ནད་ཀུན་སེལ་བའི་སྨན་གཅིག་པུ། ཟབ་མོ་རྟེན་འབྱུང་མཐའ་དང་བྲལ་བའི་དོན། འཕགས་མཆོག་ཀླུ་སྒྲུབ་ཡབ་སྲས་དགོངས་པ་བཞིན། ཇི་བཞིན་ཁོང་དུ་ཆུད་པར་བྱིན་གྱིས་རློབས་ཟེར་དེ་གིས་ཡང་དག་པའི་ལྟ་བ་བྱས། ཡང་དག་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་ཨེ་ནི་ད་ལྟ་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་པའི་ངེས་འབྱུང་སྐོར་དེ་བྱས་ནས་དེ་ཤོ་ལོ་ཀ་དེའི་ནང་དུ་གང་ག་དེའི་ནང་དུ་ཡ་ཚང་གི་འདུག་བ། ཟབ་མོ་རྟེན་འབྱུང་མཐའ་དང་བྲལ་བའི་དོན། འཕགས་མཆོག་ཀླུ་སྒྲུབ་ཡབ་སྲས་དགོངས་པ་བཞིན། ཇི་བཞིན་ཁོང་དུ་ཆུད་པར་བྱིན་གྱིས་རློབས། ད་དེ་ནས་དངོས་གནས་དྲང་གནས་སོ་སོ་ཉིན་རེ་བཞིན་དུ་ཞོགས་ཀས་ཅིག་ཕྱག་དཔེ་འཛིན་སྐྱོར་གནང་བའི་དགེ་བ་ཡོང་གི་རེད། ཆོས་ར་ལ་ཕེབས་པའི་དགེ་བ་ཡོང་གི་རེད། ཨེ་ནས་དཔེ་ཁྲིད་ལ་ཕེབས་པའི་དགེ་བ་ཡོང་གི་རེད། ཚོགས་འཚོགས་པའི་དགེ་སྦྱོར་ཡོང་གི་རེད། དགེ་སྦྱོར་དེ་གི་དེ་ཡོངས་སུ་རྫོགས་པ་དེ་ག་འདྲས་ཅིག་ལ་བསྔོ་ཐུབ་པ་དགོས་རེད་ཟེར་ན། དགེ་འདིས་མཚོན་ནས་དུས་གསུམ་དང་བྲལ་བའི། བདག་གི་དགེ་བ་གཞན་གྱི་དགེ་བ། བདག་གཞན་དགེ་བའི་རྩ་བ་ཇི་སྙེད་པ། དེ་དག་ཐམས་ཅད་སྐྱེ་ཞིང་སྐྱེ་བ་རུ། ཚེ་འདི་གཅིག་པོ་ག་མ་ཡིན་པ། སྐྱེ་བ་ནས་སྐྱེ་བ་བརྒྱུད་ནས་དེ་དག་ཐམས་ཅད་སྐྱེ་ཞིང་སྐྱེ་བ་རུ། ཤེས་ཀྱིན་ཤེས་བཞིན་དུ་སོ་སོའི་ཅིག་མི་ཚེ་འདི་གི་ཅིག་ཚེ་རིང་བ་ནད་མེད་པ་ཨེ་ནས་ལོངས་སྤྱོད་ཆེ་བ་ཟེར་དེ་འདྲས་མ་ཡིན་པ། ཤེས་ཀྱིས་ཁེངས་འདོད་པ་དང་ཨེ་ནས་གཏམ་སྙན་གྲགས། ཤེས་ཀྱིས་ཁེངས་འདོད་པ་དང་གྲགས་པ་དང་འཁོར་དང་ཅིག་སློབ་མའི་ཚོགས་མང་པོ་ཡོང་ཡག་གི་དེ་འདྲའི་སྐད་ཆ་མ་ཡིན་པ། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ། སྐད་ཅིག་ཙམ་ཡང་ནམ་ཡང་མི་དམིགས་པ། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ཅིག་ཟེར་ནས། འོ་དེ་འདྲས་གསུང་གི་འདུག་བ། དེ་ཚོ་དཔེ་མདུན་ཆེན་པོ་ཚིག་རྣོ་པོ། འོ་དེ་འདྲས་འདུག་བ། ད་དེ་འདྲས་ཅིག་གི་ཨ་ནི་དགོངས་པ་ལ་འཁོར་བའི་ཤེས་ཀྱིས་ཁེངས། དགེ་འདིས་མཚོན་ནས་དུས་གསུམ་དང་བྲལ་བའི། བདག་གཞན་དགེ་བའི་རྩ་བ་ཇི་སྙེད་པ། དེ་དག་ཐམས་ཅད་སྐྱེ་ཞིང་སྐྱེ་བ་རུ། བྱང་ཆུབ་མཆོག་གི་རྗེས་སུ་མི་མཐུན་པའི། ཤེས་ཀྱིས་ཁེངས་འདོད་པ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི། སྐད་ཅིག་ཙམ་ཡང་ནམ་ཡང་མི་དམིགས་པ། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ཅིག་ཟེར་ཅིག་ད་དངོས་གནས་མི་ཚེ་གཅིག་གི་འཇིག་རྟེན་གྱི་ལུགས་ཀྱི་རྣམ་གཞག་དེའི་ནང་ལ་གསུང་གི་འདུག་མི་ཚེ་གཅིག་གི་ཆོས་ཀྱི་ཉམས་ལེན་གྱི་གནད་དེ་དེའི་ནང་ལ་གསུང་གི་འདུག་དགེ་བ་བསྔོ་བ་ཚུན་ཆད་བསྔོ་ལུགས་བསྔོ་སྟངས་ཡོངས་སུ་རྫོགས་པ་དེའི་ནང་ལ་གསུང་གི་འདུག་འོ་དེ་འདྲའི་གི་གནད་འདུས་པོ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་བཞག་པ། ད་དེ་འདྲའི་ཅིག་གི་ཨ་ནི་ཅིག་ད་ད་ལན་ང་ཚོ་ཉི་མ་15་ཙམ་ཅིག་གི་སྐད་ཆ་འདི་ཙམ་མ་ཡིན་པ། ད་དུས་རྒྱུན་ལྡན་ནས་ང་རང་ཚོ་དེང་སང་དྲ་ལམ་ནང་ལ་གསན་ཡ་འདུག་བ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ད་དེ་སྔ་ནས་ཡང་ནས་ཡང་དུ་བཀའ་སློབ་གནང་བཞག་པ་དེ་གའི་དེ་དངོས་གནས་དྲང་གནས་ སོ་སོའི་སྙིང་ཁོང་རུས་པའི་གཏིང་ལ་བཅངས། ད་ཕྱག་དེབ་མང་པོ་ཡོད་རེད། ཕྱག་དེབ་དེ་ཚོ་ཀློག་དེ་ནས་སྒྲ་སྡུད་ཉན་ཡ་ཡོད་རེད། དེ་ཚོ་གསན། འོ་དེ་འདྲ་དེ་འདྲ་གི་ཐོག་ནས་ད་གང་ལྟར་སེམས་རྒྱུད་ཆོས་སུ་འགྲོ་ཡ་ཅིག་དང་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ། འོ་ད་དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གནང་ཐུབ་པ་བྱུང་བ་ཡིན་ན་ད་ཧང་སང་ཡ་གི་ད་ཅིག་མི་ཚེ་དོན་དང་ལྡན་པ་ཟེར་དགེ་སྦྱོར་ལ་འགྲོ་ཟེར་ཅིག་འོ་ད་དེ་འདྲ་དེ་འདྲ་ཅིག་ཡིན་པ་བྱས།